ཟླ་བ་དང་པོའི་ཚེས་20་ཕྱི་དྲོའི་ཆུ་ཚོད་12་ཐོག་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་གྱི་གྲོས་ཚོགས་ནང་དུ་ཨ་རིའི་སྲིད་འཛིན་47་པའི་མཚན་གནས་འགན་འཁུར་གྱི་དམ་བཅའ་འབུལ་གནང་ཡོད་པ་དེར་རྒྱལ་ཁབ་ཁག་གི་འགོ་ཁྲིད་རྣམས་ནས་ཁོང་ལ་འཚམས་འདྲི་ཞུས་གནང་ཡོད་པ་བཞིན། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གཙོས་པའི་བོད་མིའི་འགོ་ཁྲིད་རྣམས་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ནས་ཀྱང་ཨ་རིའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་མཆོག་ལ་འཚམས་འདྲི་ཞུས་གནང་ཡོད་པ་རེད། འདས་པའི་ལོ་མང་རིང་ཨ་རིའི་སྲིད་གཞུང་ནས་གཏན་འབེབས་གནང་བའི་བོད་དོན་ཁྲིམས་ཡིག་ཁག་ལག་བསྟར་སོགས་བོད་དོན་རྒྱབ་སྐྱོར་མུ་མཐུད་ཡོང་རྒྱུའི་ཐད་རེ་བ་གང་ལེགས་གནང་གི་ཡོད་སྐོར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། གལ་ཆེ་ཤོས་འདི་ད་ལྟ་བར་དུ་2002་ནས་བྱས་བྱས་2024་བར་དུ་ཁྲིམས་ཡིག་མང་པོ་ཞིག་གཏན་འབེབས་བྱས་ཡོད་རེད། ཁྲིམས་ཡིག་གཏན་འབེབས་བྱས་པ་དེ་བྱས་པ་ཙམ་དུ་མ་ཡིན་པའི་གི་ལག་ལེན་དངོས་སུ་ག་ཚོད་ཅིག་འཁེལ་གྱི་འདུག་འཁེལ་གྱི་མི་འདུག་དེའི་སྒང་ལ་ང་ཚོ་དོན་གཅོད་ལས་ཁུངས་རེད། ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཞིབ་འཇུག་ཅིག་གནང་བཞུགས་ཡོད་རེད། དེའི་སྒང་ལ་ད་མཇུག་སྡོམ་བྱེད་ཡ། ད་ལྟ་བར་དུ་ལག་ལེན་མ་འཁེལ་བ་དེ་གས་དེ་འཁེལ་བ་བཟོ་ཐུབ་ཡ་ག་རེ་ཡོད་མེད་དེ་ཚོ་ལྟ་ཡ་གཅིག་རེད། དེ་ནང་བཞིན་བྱས་ནས་ད་ལྟ་ཟླ་ཉིན་བོད་རྒྱ་འབྲེལ་མོལ་ཡོང་ཡག་གི་ཆེད་དུ། ད་བོད་རྒྱ་འབྲེལ་མོལ་བྱས་བྱས་བོད་རྒྱའི་དཀའ་རྙོག་སེལ་ཡག་གི་ཆེད་དུ་ཨ་ནི་བོད་རྒྱའི་དཀའ་རྙོག་སེལ་ཡག་གི་ཁྲིམས་ཡིག་དེ་Resolve Tibet Act ཟེར་ཡ་དེ་གཏན་འབེབས་བྱས་ཟིན་པ་སོང་ཙང་། ཨ་ནི་དེ་ཨ་རིའི་གཞུང་དང་ང་ཚོ་བོད་མིའི་སྒྲིག་འཛུགས་ཐུན་མོང་གི་ཐོག་ནས་ཨ་ནི་ཅིག་མཐུན་ཕྱོགས་ཀྱི་རྒྱལ་ཁབ་དེ་ཚོ་ལ་ཡ་ཨ་ནི་འབད་བརྩོན་ག་འདྲ་བྱེད་དགོས་ཀྱི་ཡོད་མེད་ད་དེ་ཚོ་གང་གཙོ་བོ་ལྟ་དགོས་ཀྱི་ཡོད་རེད། གཞན་ཡང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གཞུང་འབྲེལ་དྲ་ཚིགས་ཐོག་སྐུ་ཞབས་ཌོ་ནལ་ཊམ་མཆོག་ལ་འཚམས་འདྲི་ཞུས་པའི་ནང་། ཁོང་གིས་ཨ་རིའི་རྒྱལ་ཁབ་ནི་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་། འགྲོ་བ་མིའི་ཆེ་མཐོང་བཅས་སྲུང་སྐྱོབ་གོང་འཕེལ་ཤུགས་ཆེ་གནང་མཁན་ཞིག་ཡིན་པ་མཚོན་གྱི་ཡོད་པས། གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ཐོག་ནས་བོད་རྒྱའི་དཀའ་རྙོག་སེལ་རྒྱུར་སྐུ་ཉིད་ནས་མུ་མཐུད་རྒྱབ་སྐྱོར་མཐུན་འགྱུར་གནང་རྒྱུའི་རེ་བ་ཞུ་བཞིན་ཡོད་ཅེས་དང་། ཨ་རིའི་སྲིད་དོན་ཚོགས་པའི་དབྱེར་མེད་ཀྱི་ཐོག་ནས་དེ་གའི་གཞུང་དང་མི་མང་བཅས་ནས་བོད་དོན་ཐོག་ད་བར་རྒྱབ་སྐྱོར་ཤུགས་ཆེན་གནང་བར་ཐུགས་རྗེ་ཆེ་ཞུ་བ་དང་སྦྲགས། སྐུ་ཞབས་ཌོ་ནལ་ཊམ་མཆོག་གི་དབུ་ཁྲིད་འོག་ཁོང་རྣམས་སྔར་ལས་ལྷག་པའི་མཉམ་ལས་གནང་ཐུབ་པའི་རེ་བ་དང་ཡིད་ཆེས་བརྟན་པོ་ཡོད་པ་མ་ཟད། སྐུ་ཞབས་ཌོ་ནལ་ཊམ་མཆོག་གིས་སྲིད་འཛིན་ལས་ཡུན་རིང་ཨ་རིའི་མི་མང་གི་མངོན་འདོད་བསྒྲུབ་རྒྱུ་སོགས་མ་འོངས་པའི་ལས་དོན་མཐའ་དག་ལམ་ལྷོང་ཡོང་བ་དང་། དེ་བཞིན་འཛམ་གླིང་ནང་ཞི་བདེ་དང་དྲང་བདེན། འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་གང་ལེགས་ཡོང་བའི་རེ་བ་ཞུ་བཞིན་ཡོད་ཞེས་གསུངས་འདུག་ལ། བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་ལགས་ནས་ཀྱང་། ཨ་རི་གི་སྲིད་འཛིན་གྱི་ལས་འགན་གཉིས་པ་དེ་བཞེས་ཀྱི་ཡོད་རེད་པ། དེ་གཉིས་པ་དེ་བཞེས་ཀྱི་ཡོད་དུས་ཙ་ནས་ཨ་ནི་བོད་མི་ཡོད་དོ་ཅོག་གི་ཚབ་ཞུས་བྱས་ཤིང་ཁོ་རང་ལ་ཡ་ཨ་ནི་ལས་ཡུན་རིང་ལ་ཡ་བྱ་བ་ལམ་འགྲོ་ཡོང་བ་དང་བཀྲ་ཤིས་པ་ཡོང་བ། ཨ་ནི་དེ་ཙམ་མ་ཟད་པའི་གི་ཨ་ནི་འཛམ་གླིང་ནང་ལོགས་ལ་ཡ་ད་དཀའ་སྡུག་རེད། མནར་གཅོད་འོག་ལ་མྱངས་བསྡད་པའི་གི་དྲང་བདེན་མེད་པའི་གི་གནས་ཚུལ་དེ་གའི་ཐོག་ལ་ཡ་ཨ་ནི་བདེན་པའི་རྒྱབ་ལངས་ཤུགས་ཆེན་པོ་བྱེད་ཡས་ལ་ངས་ཁོ་རང་ལ་རེ་བ་ཞུ་གི་ཡོད། བོད་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ནས་ཀྱང་སྐུ་ཞབས་ཌོ་ནལ་ཊམ་མཆོག་གིས་སྲིད་འཛིན་དམ་འབུལ་བཞེས་པར་འཚམས་འདྲི་གནང་གི་འདུག་དེ་ཡང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཞོན་བཀྲ་ཤིས་རྟགས་རྒྱལ་ལགས་ཀྱིས། བོད་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་ངོས་ནས་ཁོ་རང་གིས་ད་ཅིག་སྲིད་འཛིན་གྱི་ཞབས་བཅགས་སྒང་ལ་ཕེབས་པ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་གཅིག་དང་། ད་ནང་བཞིན་ཨ་ནི་ཁོ་རང་གིས་ད་ཅིག་ལོ་བཞི་དེའི་ནང་ལོགས་ལ་ཅིག་ཁོ་རང་གི་ངོས་ནས་ཅིག་ཕྱག་ལས་ག་འདྲ་ཅིག་གནང་པ་ཡིན་ན་དེ་ལམ་ལྷོང་ཡོང་ཡ་ལ་ང་ཚོའི་ངོས་ནས་ཅིག་སྨོན་འདུན་ཞུ་གི་ཡོད་ལགས། ཡང་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཚེ་རིང་སྒྲོལ་མ་ལགས་ཀྱིས། ཉེ་ལམ་ཨ་རིའི་གཞུང་ནས་གཏན་འབེབས་གནང་བའི་བོད་དོན་རྒྱབ་སྐྱོར་གྱི་ཁྲིམས་ཡིག་ལག་བསྟར་ཐད་མུ་མཐུད་རྒྱབ་སྐྱོར་གནང་རྒྱུ་དང་། བོད་མཐོ་སྒང་གི་ཁོར་ཡུག་སྲུང་སྐྱོབ་སླད་ཐུགས་སྣང་ཡོང་བའི་རེ་བ་ཞུས་གནང་སོང་། ཨ་ནི་འདི་ནང་ལ་ད་སྲིད་འཛིན་ཌོ་ནལ་ཊམ་གཙོས་པའི་གི་ཨ་ནི་སྲིད་གཞུང་ཕྱག་ལས་གནང་མཁན་ཡོངས་ལ་ཨ་ནི་བོད་ཀྱི་བུད་མེད་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་ནས་རྣམ་པ་ཚོ་བྱ་བ་ལམ་འགྲོ་བཟང་བའི་གི་རེ་བ་དང་། ཨ་ནི་ལས་དོན་ཚང་མ་མཐའ་དག་ལྷུན་གྱིས་གྲུབ་པའི་གི་སྨོན་འདུན་དང་། ཨ་ནི་བོད་ལ་ཅིག་གང་ཅིའི་ཐོག་ནས་ཐུགས་སྣང་གནང་བྱས་ནས་ཅིག་བོད་ཀྱི་བདེན་མཐའ་གསལ་ཡས་ལ་མྱུར་སྐྱོབ་གནང་ཡས་ཀྱི་རེ་བ་ཞུ་གི་ཡོད། གཞི་རྩའི་ཁ་སང་ཟླ་བ་འདིའི་ཚེས་20་ཉིན་སྐུ་ཞབས་ཌོ་ནལ་ཊམ་མཆོག་གིས་ཨ་རིའི་སྲིད་འཛིན་གྱི་དམ་འབུལ་གནང་བའི་སྐབས། ཁོང་གིས་མཚན་གནས་འགན་བཞེས་ཀྱི་གསུང་བཤད་སྐབས། སྲིད་འཛིན་ཊམ་མཆོག་གིས་ཨ་མི་རི་ཀའི་གསེར་གྱི་དུས་རབས་གསར་པ་ཞིག་དེ་རིང་ནས་འགོ་བཙུགས་པ་རེད་ཅེས་གསུངས་ཏེ། ལས་འཁུར་དམ་འབུལ་གསུང་བཤད་དབུ་བརྩམས་ནས་རྒྱལ་སྤྱིའི་གནས་བབ་དང་རྒྱལ་ཁབ་ཀྱི་གནད་དོན། མཐའ་མཚམས་སྲུང་སྐྱོབ་ཀྱི་གནད་དོན། རྒྱལ་ཁབ་ཀྱི་བདེ་འཇགས་སོགས་ཀྱི་ཐད་མ་འོངས་པའི་དགོངས་ཚུལ་གསལ་བཤད་གནང་བ་དང་། དེ་བཞིན་དུ་རང་དབང་དང་དམངས་གཙོ། སྨྲ་བརྗོད་རང་དབང་སྤྲད་རྒྱུ་སོགས་ཀྱི་སྐོར་གསུང་བཤད་གནང་ཡོད། དེ་དང་འབྲེལ་ཏེ། Stockholm Center for Asian and Indo-Pacific Affairs གྱི་འགན་འཛིན་ ཇ་ག་ནཱཐ་པཱན་ཌ་ལགས་ཀྱིས། Donald Trump taking over the charge as the 47th president, I think it's a historic day. ཨ་རིའི་སྲིད་འཛིན་ཌོ་ནལ་ཏྲམ་མཆོག་གིས་གཞུང་འཛིན་པ་དེས་རྒྱ་ནག་དང་ཨ་རི་གཉིས་ཀྱི་འབྲེལ་ལམ་ཐག་གཅོད་བྱེད་རྒྱུའི་དུས་ཚོད་ཁྱད་པར་ཅན་ཞིག་ཆགས་ཀྱི་ཡོད་པ་བཞིན། སྲིད་འཛིན་ཏྲམ་གྱིས་འོས་བསྡུ་གྲུབ་རྗེས་རྒྱ་ནག་ལ་ངན་བཤད་དེ་ཙམ་བྱས་མེད་པ་དེས། སྲིད་འཛིན་གསར་པའི་ངོས་ནས་འབྲེལ་ལམ་བསྐྱར་གསོ་བྱེད་རྒྱུའི་ལམ་ཞིག་བསྐྲུན་གྱི་ཡོད་པའི་རྟགས་རེད། བོད་དང་འབྲེལ་བའི་གླེང་སློང་ནི་ཨ་རིས་གཙོས་འཛམ་གླིང་རྒྱལ་ཁབ་ཡོངས་ཀྱི་ཚོར་སྣང་སྐྱེན་པོའི་གནད་དོན་ཞིག་ཏུ་ངོས་འཛིན་བྱེད་ཀྱི་ཡོད་པས། ད་ལྟའི་ཨ་རིའི་སྲིད་འཛིན་ཌོ་ནལ་ཏྲམ་ནས་མ་འོངས་པར་བོད་དོན་ཐད་རྒྱབ་སྐྱོར་གྱི་རྣམ་པ་བསྟན་རྒྱུ་ནི་ཁག་པོ་ཡིན་པས། ཟླ་བ་6་ཙམ་རིང་གནས་སྟངས་ལ་རྒྱུས་ལོན་གྱིས་ཞི་ཅིན་ཕིང་དང་ཐུག་འཕྲད་ཡང་བྱུང་སྲིད། དེ་ལ་གཞིགས་པའི་བོད་དོན་དང་འབྲེལ་བའི་སྲིད་བྱུས་འཛིན་གྱི་རེད་བསམ་གྱི་འདུག་ཅེས་འགྲེལ་བརྗོད་གནང་གི་འདུག་གཞན་ཡང་ཨ་རིའི་སྲིད་འཛིན་ཌོ་ནལ་ཏྲམ་མཆོག་ནས་ཨ་རིའི་སྲིད་འཛིན་གསར་པའི་སྲིད་འཛིན་གྱི་ལས་འགུལ་དམ་འབུལ་བཞེས་པར་རྒྱ་གར་དང་ཉི་ཧོང་། ཐའེ་ཝན་དང་མཱལ་དིབ། ཨོ་སི་ཀྲི་ལི་ཡ་སོགས་ཨེ་ཤི་ཡ་རྒྱལ་ཁབ་ཁག་གི་དབུ་ཁྲིད་རྣམས་ནས་ཀྱང་སྤྱི་ཚོགས་དྲ་ལམ་X་ནང་ཁོང་ལ་འཚམས་འདྲི་ཞུས་གནང་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་སྐྱིད་དབང་མོ་དང་པར་ལེན་ཕྱོགས་སྒྲིག་གནང་མཁན་བསྟན་འཛིན་འོད་ཟེར་གཉིས་ནས་སྙན་སྒྲོན་ཞུ་གི་ཡོད།